ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་དེ་ལ་དྭགས་རྒྱལ་ས་གླེ་གི་གནམ་ཐང་ཆགས་ཀྱི་ཡོད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གོང་ས་མཆོག་གི་ལ་དྭགས་ཀྱི་ཆིབས་བསྒྱུར་དང་འབྲེལ་ནས་ལ་དྭགས་སུ་ཕེབས་འབྱོར་བྱུང་གི་འདུག་སྐུ་ངོ་མཆོག་གི་ཕེབས་བསུ་ལ་ས་གནས་འགོ་འཛིན་སྤྱི་ཟུར་དོན་གྲུབ་བཀྲ་ཤིས་ལགས་གཙོས་པའི་བོད་མི་ཁག་ཅིག་ནས་ཕེབས་བསུ་སྣེ་ལེན་ཞུ་གི་འདུག་སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངོ་ལ་ཕེབས་ནས་ནི་ཅིག་ཕྱག་ལས་གཙོ་བོ་འདྲ་ག་རེ་གནང་གི་ཡོད་ན། དེ་དམིགས་བསལ་གང་ཡང་ཡིན་ས་མ་རེད། ནམ་རྒྱུན་ནས་འགྲོ་སྟངས་འདྲ་བོ་ཅིག་གི་ཐོག་ནས་ཨ་ནི་བདེ་སྲུང་ལས་ཁུངས་འབྲེལ་ཡོད་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཆིབས་བསྒྱུར་དང་དེ་འདྲའི་སྐབས་ལ་ཉིན་ཁ་ཤས་སྔོན་ནས་ཕེབས་ཀྱི་ཡོད་རེད། འདི་མ་ཟད་ང་རང་ཚོ་བདེ་སྲུང་ལས་ཁུངས་ནས་བཟོ་འདྲ་ཅིག་ཡིན་པ་ཡིན་ན་ལས་བྱེད་ཁག་ཅིག་ཁྱེད་གཉིས་ཀ་གཞེས་ནིང་ག་ནས་འབྱོར་ཚར་བ་རེད། ཨ་ནི་བདེ་སྲུང་དྲུང་ཆེ་ཁྱེད་གཉིས་ཀ་ནས་འབྱོར་ཡོད། ང་ད་དུང་ཉི་མ་གཅིག་ཕྱིན་བྱས་ནས་ལྡི་ལི་ལ་ཡང་ཅིག་འགྲོ་བ་བྱུང་། འདི་རེད། འདི་ཡིན་ཙང་འདི་ཆ་ཆེན་འགྲོ་སྟངས་རང་ཆིབས་བསྒྱུར་གོང་ནས་གྲ་སྒྲིག་བྱེད་ཡ་དང་ཨ་ནི་ཕེབས་བསུ་བྱེད་ཡ་རེད་ཞུ་ཡ་ཡིན། སྐུ་མདུན་ཉི་མ་ཁྱོན་བསྡོམས་ག་ཚོད་བཞུགས་པ་རེད། འདི་ད་ལྟ་ངས་ཏན་ཏན་ཞུ་ཤེས་ཀྱི་མི་འདུག་ལགས་འོང་། ལགས་རེད་ཤག་ལགས་འོང་། ལགས་འོང་། ལགས་འོང་།